གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། ང་ནི་མདོ་འཛིན་པ་འཆི་མེད་དབང་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་བྱམས་པ་རྡོ་རྗེ་ཡིན། བཀྲ་ཤིས་བདེ་ལེགས། ང་ནི་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ང་ཚོ་བོད་མི་རིགས་ནི་གླུ་གར་གྱིས་ཕྱུག་པའི་མི་རིགས་ཤིག་རེད། དེ་ཡང་ས་ཆ་རེ་ལ་སྐད་ལུགས་རེ། ལུང་པ་རེ་ལ་ཆ་ལུགས་རེ་ཟེར་བ་ནང་བཞིན། ས་གནས་སོ་སོ་ཡི་ཡུལ་སྲོལ་གོམས་གཤིས་སོགས་ལ་ཁྱད་པར་ཅུང་ཙམ་ཡོད་པས། གླུ་གར་ལ་ཡང་སོ་སོ་ཡི་ཁྱད་ཆོས་ཡོད་པ་རེད། དེས་ན་དེ་རིང་ང་ཚོ་མཉམ་དུ་སྡེ་དགེ་བྲོ་ཆེན་སྐོར་ལ་རྒྱུས་ལོན་ཞིག་བྱ། རེད། གྲོགས་པོ་རྣམ་པ། ཟླ་བ་སྒྲོལ་མ་ནི་སྡེ་དགེ་སྨོན་ཤེས་ནས་རེད། ད་ལྟ་ཨ་མི་རི་ཀ་ལ་སློབ་སྦྱོང་བྱེད་ཀྱི་ཡོད་པའི་མོ་རང་ལ་མཚོན་ན། ཕྱིར་ཕ་ཡུལ་ལ་ལོག་རྗེས་ཕ་ཡུལ་གྱི་སྲོལ་རྒྱུན་གྱི་ལག་ཤེས་རྒྱུན་འཛིན་དང་དར་སྤེལ་ཐད་རང་གི་ནུས་པ་ཅི་ཡོད་འབུལ་རྒྱུ་དེ་ནི་མོ་ཡི་རེ་བ་ཆེ་ཤོས་དེ་རེད། རེད། གྲོགས་པོ་རྣམ་པ། དེ་རིང་གི་དགའ་ཚལ་ཡི་ཚན་པ་ལས་གྲོགས་པོ་ཚོ་ལ་གླུ་པ་པད་མ་བསམ་གྲུབ་དང་ཨ་ཅག་ཚེ་བརྟན་གྱིས་མཉམ་ལེན་བྱས་པའི་མཐོ་སྒང་གི་ང་དང་ཁྱེད་ཟེར་བའི་གླུ་གཞས་ལ་སོགས་གྲ་སྒྲིག་བྱས་ཡོད་པས། ཚང་མའི་འདོད་བློ་དང་མཐུན་པའི་སྨོན་འདུན་ཡོད། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། ཕ་མེས་ཀྱི་གཅེས་ནོར་འཚོ། རིག་གནས་ཀྱི་སྦྲང་རྩི་མྱོང་། དེ་ཡང་སྡེ་དགེ་བྲོ་ཆེན་ནམ་སྡེ་དགེ་འདུ་བྲོ་ཟེར་བ་ནི་སྡེ་དགེ་རྒྱལ་པོའི་ཕོ་བྲང་དུ་འཁྲབ་སྲོལ་ཡོད་ལ། མང་ཚོགས་ཁྲོད་དུ་ཧ་ཅང་དར་ཁྱབ་ཆེན་མོ་ཡོད། ད་རུང་བཤད་སྲོལ་གཞན་ཞིག་ལ་མང་ཚོགས་ཚོས་སྡེ་དགེ་རྒྱལ་པོ་ལ་བྲོ་ཁྲལ་འབུལ་དགོས་རེད་ཀྱང་ཟེར་སྲོལ་ཡོད། སྡེ་དགེ་བྲོ་ནི་ཁྲོ་ལ་ནི་ངེས་པར་དུ་བརྒྱུད་དགོས་པའི་རི་ཞིག་ཡིན་པ་མ་ཟད། གནམ་གྱི་ཀ་བ་གྲགས་པའི་ཁྲོ་ལ་འདབས་ཀྱི་སྡེ་དགེ་མི་མང་ཀྱང་རིག་པའི་གནས་ལ་བྱང་ཞིང་གླུ་དང་གར་ལ་མཁས་པ་རེད། རྒྱལ་ཕྱི་ནང་ལ་གྲགས་པའི་སྡེ་དགེ་བྲོ་ཆེན་ནི་ནང་དོན་གྱི་ཆ་ནས་འཇིག་རྟེན་གྱི་བྱ་དངོས་ཐམས་ཅད་བསྟོད་པའི་བྲོ་ཆེན་ཐོབ་པ་རེད། ཡ། ཨ་མོ་འཇོམས་པ། ད་སྡེ་དགེ་གི་བྲོ་ཆེན་དེ་ད་ཆུང་དུས་ཡིན་ན་དེ་ནས་སྤྲོ་མོ་སྙན་མོ་ཡག་མོ་ཡོད་ལེ་རེད་ཟེར་སྔོན་མ་ནས་གོ་མྱོང་ཡོད་རེད། དེ་ནས་དེ་རིང་ད་ངས་ཆེད་དུ་ད་སྡེ་དགེ་གི་བྲོ་ཆེན་ལ་རྒྱུས་ལོན་བྱེད་ས་འོང་ཟིན་ཡིན། འོ་རེད་རེད། ད་ཡོང་མི་རེད། དེ་རིང་ངས་བཙོན་ལང་ལས་གྲོང་པ་གཅིག་གིས་ཤི་ཁོང་གཅིག་འཐེན་ལས་ཤི་པོ་འདྲ་བཟོ་བྲོ་འདྲ་བདུན་ཟེར་ཡ། ཨོ་ཨེ་རེད། ཡེ། ཨོ་དེ་ནི་ཡག་མོ་ཅིག་རེད། གང་ཅིག་ལྟ་ཡིན་འགྲོ་རེད། རེད་རེད་རེད། ཤ་ཡོང་ཚད་ཡག་མོ་ཅིག་རེད། ག་ན་ཡོད། ག་ན་ཨེ་རེད། ཨོ། ཨོ་ཡ། ཚང་མ་བདེ་མོ་ཡིན། ཨོ་ཡ། བཀྲ་ཤིས་བདེ་ལེགས། བཀའ་མ་ཞུ་གོ། ཨོ་ཡ། དེ་རིང་ཁང་པ་གཉིས་རེ་ཚོགས་ཀྱི་ཕོ་གསར་འདི་སྡེ་དགེ་བྲོ་ཆེན་ནས་རྒྱུས་ལོན་ཅིག་བྱེད་འོང་ཟིན་ཟེར། དེ་ངེད་ཚོ་གི་འཛོམས་འདྲ་ཅིག་འདུག་པ་རེད། ཨོ་རེད། ཨོ་ཡ། ཡ། དེ་ང་ཚོ་མཉམ་དུ་སྡོད་དོ། ཨོ་ཡ། ཁྱོད་ང་ཙམ་གྱི་ ཡ། ད་ང་ཚོ་གི་བྲོ་པོ་གཅིག་ཚར་འགྲོ་ལ། ཚར། ད་འདི་འཛངས་བྲོ་རེད། འཛངས་བྲོ་ཚར་འགྲོ། འཛངས་བྲོ་ཨེ་ཡོད། འཛངས་བྲོ་དེ་ཡོད་ཁོ་རུ་ནང་ཚད་རྒྱ་ལ་རེད། ཅི་འདྲ་རྒྱ་ལ་རེད། འཛངས་བྲོ་དེ་ཁོ་དང་པོ་ད་ལོ་དང་པོ་བྲོ་བདུན་གྱི་ཟེར་ཚུལ་འཛངས་འཛངས་ཟེར་འཛངས་བྲོ། དང་པོ་ཚེས་འདུས་ཚར་དུས་དང་འཛངས་བྲོ་རྒྱ་ལ་རེད། དང་པོ་ད་འཛངས་ཁོ་རུ་འཆམ་ལུགས་འཆམ་སྟངས་དེ་ཡོད་ཅི་འདྲ་ཡིན་ལ་རེད། འཛངས་བྲོ་འདྲ་བྱས་ན་སྣ་ཁ་མང་པོ་ཁོ་རུ་བྲོ་རེ་ཡོད། ཁོ་རྡོ་བྲོ་རེ་ཡོད། རེད་རེད། སྣ་ཁ་མང་པོ་རེད། ད་སུ་དེ་སྣ་ཁ་གཅིག་རེད། དེ་འཛངས་བྲོ། དེ་བྲོ་འཆལ་དུ། དེ་ནས་རྟེན་འབྲེལ་གྱི་བྲོ་འདྲ། དེ་བྲོ་སྒོ་ཕྱེ་ཟེར། བྲོ་སྒོ་ཕྱེ་ཟེར། རེད་གི། ད་ཁོ་རུ་འཛངས་བྲོ་རྒྱག་དུས་ད་རུ་བྲོ་ཆེན་ངོ་མ་དེ་རྒྱག་ཡོད་ལ་མ་རེད། རྒྱག་ཡོད་མ། ད་སྣ་པའི་འཛངས་འཛངས་འཛངས་ཟེར། ད་བྲོ་ཆེན་དེ་ཅི་འདྲ་རྒྱག་ལ་རེད། ང་ཚོ་མཉམ་པོ་ཅིག་རྒྱག་ན་ཆོག་ས། བྲོ་ཆེན་ཅིག་ད་བྲོ་ཆེན་ཅིག་འཆམ་ག་རེད། རེད་རེད་རེད། ཁོ་ནང་པ་ལ་ཅི་ཟེར། ང་ཚོ་བྲོ་ཆེན་ཅིག་འཆམ་ན། ད་ང་ཚོ་བྲོ་ཆེན་ཅིག་འཆམ་ག་རེད། འོ་ཡ། བུ་མོ་ཚོ་འཆམ་དུས་ང་ཚོའི་ལག་པ་དེ་མོ་བཀྱག་དགོས་མ་རེད། དེ་བྲོ་གི་རྡོ་རུ་འདྲ་ཟེར། ཡ། འོ་འཇོན་པ། ད་རིང་ང་གཉིས་ང་ཚོ་ཚང་མ་འཆམ་རྒྱུ་དེ་བྲོ་ཆེན་ཨེ་རེད། རེད། བྲོ་ཆེན། བྲོ་ཆེན། ད་ཁོ་རུ་ལ་ཁྱད་ཆོས་འདྲ་ཅི་འདྲ་ཡོད་ལ་རེད། ངས་ལྟ་འོང་དུས་ད་བུ་མོ་ཚོ་འཆམ་འོང་དུས་བུ་ཚོ་ག་ལེ་འདྲ་བཟོ་འཆམ་དུ་ལས། དེ་ཡོད་བུ་ཚོ་འཆམ་དུས་ཡོད་བུ་མོ་ཚོ་ག་ལེ་འདྲ་བཟོ་ལག་པ་ཡ་དྲང་མོ་མི་བཀྱག་རྡོ་བྲོ་དྲང་མོ་མི་རྒྱག་དེ་འདྲ་བཟོ་དུ་ལས། དེ་རྒྱུ་མཚན་ཅི་ཡོད་ལ་རེད། དེ་བྲོ་དེ་ཁོ་རུ་རྡོ་བྲོ་རེད། བྲོ་དེ་ཁོ་རུ་ཁྱད་ཆོས་འདྲ་དེ་ཁོ་རུ་དེ་འདྲ་ཡོད་ལ་རེད། དེ་བྲོ་དེ་བྲོ་སྲིད་དེ་རྡོ་བྲོ་དེ་གི་མིང་ལ་ཐིག་འདྲེ་ཟེར། ཐིག་འདྲེ། ཐིག་འདྲེ། འདྲེ་བཟོ། བུ་ཚོ་འཆམ་འདྲེ། ག་ལེ། འདྲེ། ཤོ་ཤོ་ཅིག་འཆམ། ཤོ་ཤོ་ཅིག་ཤོ་ཤོ་ཅིག་འཆམ། མི་ནོར་ཟེར། ཨོ་མི་ནོར་ཟེར་འཆམ། དེ་ད་ནས་མ་འཆམ་འདྲེ་ཞིག་རྡོ་བྲོ་དེ་རེད། རེད། ངོ་མ་འཆམ་རེད། རྡོ་བྲོ་དེ་འདྲ་རྒྱག་དུ་ལས། འདྲེ་བཟོ་རྒྱག་ད་ཁོ་རུ་རྒྱག་རྒྱུ་མེད་ནམ་ཚིག་རྒྱག་རེད་ལ། ཨོ་རེད། དེ་འདྲ་བཟོ་འདྲ་དེ་ཐིག་འདྲེ་ཟེར། འདི་འཆམ་སྟངས་དེ་ལ་ཅི་ཟེར་གྱི་ཡོད་ལ་རེད། ལག་པ་བཀྱག་རྒྱུ་དེ་དེ་ཚོ་ལ། པ་ད་ཅི་ཟེར་ཟེར་གྱི་ཡོད་རེད། ད་ངས་གྲོང་ དཔེར་ན་ཞྭ་རྒན་ཕུན་ཕུན་འདྲ་ཟེར་ལ། རྒན་ཐོང་ཁ་ཕུན་པ་རེད། ཟེར་ཟེར། ད་ད་ད། གྲོང་འདི་གྲོང་སྐྱོར་རེད། རེད་རེད་རེད། དེ་འདི་ད་སུས་ཟ་ཁྲེ་གྲོང་རྒྱ་ལ་ཟ་ཁྲེ་གྲོང་རྒྱ་དེ་ཕུ་རུ་གྲོང་རེད་ལ། རེད། དེ་ནི་འགྲོ་ལ་པ་ཆུང་ཡོང་གྲོང་རེད། ཨོ་རེད། པ་ཕི་ཅུང་ཕུ་རུ་དེ་ཚོ། དེ་ཞྭ་ཐོང་ཁ་རྒན་ཕུན་ཕུན་ཟེར་འདྲ་ཅིག་ཡིན་ས་རེད་ལ། ད་ལྟ་རེད། ད་ལྟ་རེད། དེ་མིན་ཆུང་ཚ་ཁ་ལ་ལ་འཇུག་པ་འདྲ་ཅིག་བཟོ་འོང་དེ་ལས། ཚ་འཇུག་ཅི་འདྲ་བཟོ་འདུག་འཇུག་དེ་ཆུང་ཚ་བྲོ་གཅིག་ལ་ཁོ་ལ་འདྲེན་ཁོག་གསུམ་དེ་གསུམ་ཡོད། འདྲེན་ཁོག་གསུམ་ཨ་ཡ། འདྲེན་ཁོག་རེ་རེ་གི་ལས་ད་ངེད་ཚོ་གཅིག་ཟེར་ཁོ་ཚོ་གཅིག་ཟེར་ངེད་ཚོ་གཅིག་ཟེར་སྐད་དེ་མཐོ་མཐོ་མཐོ་འགྲོ་འདྲ། ཇེ་མཐོ་ཇེ་མཐོ་འགྲོ་ལ། ཇེ་མཐོ་ཇེ་མཐོ་འགྲོ་རེད། དེ་ཅི་རེད་རྒྱུ་མཚན། དེ་ཁོ་རུ་བྲོ་དེ་འགྲོ་ལུགས་འདྲ་ཅིག་རེད་འགྲོ། འོ་རེད། དང་པོ་དང་མོ་འདྲ་ཅིག་ཇེ་མཐོ་མཐོ་ཨང་། འདྲེན་ཁོག་གཅིག་ཁོ་འགྲོ་དུས། ཧོ་ཅི་ཞིག་དུ་སྐད་དེ་ཁོ་མཐོ་རྒྱུ་མེད་པར་མཐོ་རྡོ་རོ་དེ་ཇི་སེ་འཇོག་འདྲ་རེད། ད་འདྲེན་ཁོག་གཅིག་དེ་ཧོ་ཚ་དུས་དེ་ད་འདྲེན་ཁོག་གཉིས་པ་དེ་འཆམ་དུས་རེད། ཧོ་དལ་མོ་འདྲ་ཞིག་ག་ལེ་ཞིག་ག་ལེ་ཞིག་འཆམ། ལེ་ཞིག་འཆམ། སྐད་དེ་མི་ཇི་སེ་ཕ་མི་དལ་མོ་འདྲ་ཅིག་དལ་མོ་བཟོ། སྐད་དམའ་མོ་འདྲ་ཅིག་ཧོ་ཇེ་མཐོ་མཐོ་ཇེ་མཐོ་མཐོ་རེད། ཁོ་ རེད་རེད་རེད། དེ་མཐོན་པོ་དྲང་པོ་རེད་ཚར་རེད། དེ་ནི་འཇོག་ལ་རེད། དེ་འཇོག་རེད། སྐད་མཐོ་མཐོ་རྡོ་རུ་འཇོག་རེད། དེ་ཅི་འདྲ་ཟེར་ང་ནི་ཅི་རྒྱ་རྒྱུ་དེ་ཅི་འདྲ་ཞིག་དཔེར་ན། སོ་རྒྱ་སེ་གེ་མ་མ་ཤོ་དེ་རྒྱ་སེ་གེ་མ་རེ་ཆོ་གེ་མ་རེ་ཆོ་ཡ། འདི་ལྟད་མོ་དེ་རེད་ལེ། རེད། ད་ཁོ་རང་ཡང་རྫི་རྫི་མགྱོགས་པ་འདྲ་བཟོ་དེ་འདྲ་བཟོ་འཆམ་རྒྱུ་ཡོད་ལ་རེད། ཡང་ཕང་བ་རྒྱུ་ན་དེ་འདྲ། ཕང་ཕང་འདྲ་ཞིག་ཕང་། སོ་རྒྱ་སེ་གེ་མ་རྒྱ་ཤོ་དེ་རྒྱ་སེ་གེ་མ་རེ་ཆོ་གེ་མ་རེ་ཆོ་ཡ། ཨོ་ད་དེ། དྲང་མོ་འཇོག་རྒྱུ་མ་དགོས། དྲང་མོ་འཇོག་རྒྱུ་མེད། ཁོ་རུ་ཤུལ་འདྲ་དེ་ཡིན་གི་ལེ། ད་ཁོ་རུ་འདོན་རྒྱུ་ཡིན་ན་འཆམ་རྒྱུ་ཡིན་ན་ཁོ་རུ་ཤུལ་འདྲ་འདྲ་རྒྱུ་གི་ལེ། ད་སྣང་བ་བྲོ་འཆམ་དུས་གོ་སར་བྲོ་འཆམ་ཚར་ལེ། རེད་རེད། ཨའུ་ཙོ་གྲི་རྩེ། ཁོང་ཆེ་ཐོ་ཐོ་ཐོ་ཀྲོང་ཕ་གང་ཕ་ཐོ་མ་རེད། འོ་རེད་འོ་རེད་འོ་རེད། ད་རེད་དེ་ད་དྲི་ངོ་ཀྲོང་གི་རེད། འོ་རེད་འོ་རེད། ཨུ་སུ་ད་ཁོ་ཟན་དེ་འདྲ་ཆེ་དེ་ཅི་རིགས་ལ་མ་རེད། རེད་ཁྱད་མཚར་གི་ཀྲོང་ཕ་ཚར། མ་གཞི་རྫི་ཚི་དེ་དེ་ལས་ཁོ་རུ། དེ་རེད་དེ་གི་བྲོ་ཚེ་དེ་མ་ཀྲོང་། བྲོ་ཆེ་དེ་ཁོ་རུ་དེ་ལ་ཨ་རེད་དོ་ཅི་རོ་བཞི་དེ་ལ་རེད། མ་སྔ་མོ་འདི་རེད་དེ་རེད། ད་དཔེར་ན། སྐྱེས་པ་ཚོ་གཅིག་བུ་མོ་ཚོ་གཅིག་གི་བྲོ་འདྲ་ཡིན་ན་ཁོ་རུ་འདོན་རྒྱུ་འདྲ་དང་མཆོང་རྒྱུ་ལ་ཁྱད་ཁ་ཁ་འདྲ་ཁྱད་པར་འདྲ་ཡོད་ལ་རེད། བུ་མོ་ཚོ་ཅི་འདྲ་གི་མི་དགའ་དགའ་འདྲ་བཟོ་དགོས་ལ་ཨེ་རེད་དོ། ཅི་འདྲ་བཟོ་དགོས་རེད། ད་ཅི་བུ་མོ་ནག་ཅི་མི་མ་གང་མི་ཧུད་འདྲ་མེད་ཁྱེད་རང་རེད་ལ། རེད་ཧུད་ཀྱི་མེད་ཁྱེད། ག་ལེ་འདྲ་ཞིག་འཇོན་པོ་འདྲ་བཟོ། འཇོན་པོ་འདྲ་ལག་པ་ཡར་གྲུ་མོ་བཅག་ས་མ་རེད་ཨ། འདོན་རྒྱུ། ད་ཧུད་ཀྱི་འགའ་རེ་གྲོང་ཡོད་རུང་རེད་ལ། རེད། གྲོང་ཡོད་འགའ་རེ་གྲོང་ཅི་རེད་ལ་མ་ལོ་རི་ཞིག་ཅི་འདྲ་བཟོ་རེད། ལག་རིས་བཟོ་རེད་ཅི་འདྲ་བཟོ་ཆོག་རེད། ལག་རིས་ཟེར་འདྲ་ཞིག་ལག་རིས། འདྲ་ཞིག་གི་འདི་ལག་རིས་ཟེར། འདྲ་ཞིག་རེད། དེ་ཧུད་ཀྱི་འོང་འདྲ་འདྲ་ཞིག་ཚོར་ཚོར་ལེ་ག་འདྲ་ཞིག་ཚོར་འདྲ་ཞིག་ཧུད་ཀྱི། དེ་དཔེར་ན་ད་ང་ཚོ་འཛམ་བྲོ་ཡིན་ན་བྲོ་ཆེན་ཡིན་ན་ཁོ་རང་འདོན་རྒྱུ་དེ་སྐྱེས་པ་ཚོ་ལ་འདོན་རྒྱུ་དང་འདྲ་ལ་ཨེ་རེད་དོ། འདྲ་ལ་འདྲ་ལ་མ་རུང་། འདྲ་ལ་མ་རེད་ཨེ་ཡིན། འདྲ་ལ་མ་བུ་མོ་ཚོ་གི་ཅི་འདྲ་འདོན། ཁ་ཁ་ཞིག་ལ་འོང་ཡོད་ལ་རུང་། ཚིག་ད་ར་ར་རེ་ཚིག་གཅིག་པ་རེད་དེ། ཚིག་གཅིག་པ་རེད། ངག་འདྲ་ལ་མ། ངག་མི་འདྲ་ཡིན། ངག་འདྲ་ལ་མ། ངག་འདི་དང་ཅི་འདྲ་རེད་ཆོས་ཉིད་མ་ལས། དཔེར་ན་འཛམ་བྲོ་གི་ངག་འདྲ་དེ་ཅི་འདྲ་ཞིག་རེད། ལ་འདྲ་ཁྱེད་ངག་དེ་འཛམ་བྲོ་རེད་ལེ། འདི་ལྟ་ངོ་མ་ངག་ཁ་ཁ་ཡིན་ཟེར་ལེ། རེད། དེ་ཉི་བ་དང་སྐར་མ་ཟེར། ཨོ་རེད། ཨོ་རེད་རེད། འདྲ་འདྲ་འདྲིས་སོང་ཡོད་ལ་རེད། རེད། དེ་གྲོང་སྟེ་ནང་སྟེ་སོ་སོང་ཤེས་པ་ནང་གི་མདུན་དེ་ལེ། ནོ་དེ། ཨོ་དེ་ངོ་འདྲ་ཞིག་ངོ་དེ་ཡོད་ལ་རེད། སྲིད་པ་ཞིག་ཡོད་ལ་རེད། ད་ལྟ་རེད། གཟིགས་མོ་ལྷན་རྒྱས། དེ་ཡང་སྡེ་དགེ་བྲོ་ཆེན་ཡང་བོད་ཀྱི་སྐོར་བྲོ་ཕལ་ཆེ་བ་དང་འདྲ་བར་ལྷ་བླ་ཀླུ་དང་གོང་དཔོན་ལས་དྲིན་ཕ་མ་སོགས་ལ་བསྟོད་པ་མང་ཞིང་། བྲོ་ཅི་འདྲ་ཞིག་ཡིན་ན་ཡང་རིང་ན་ཡང་མགོ་ལུས་ཚང་བ། ཐུང་ཡང་ཡན་ལག་ཚང་བ། བརྗིད་ཀྱང་ཡིད་འོང་འཕྲོག་པ། མཇུག་ཀྱང་གོ་རིམ་གསལ་བ། མཉམ་དུ་སྡོད་ཀྱང་རྡོག་སྒྲ་གཅིག་ལྟ་བུ་ནན་པའི་ཁྱད་ཆོས་ཡོད། ད་ཁུ་རུ་བདེ་སྟོང་འདྲ་དེ་ཕལ་ཆེར་གཅིག་འདྲ་རེད་གི་ལེ། རེད། ཁུ་རུ་ད་གྲོགས་པོ་ཅི་ཟིག་རྒྱག་ན་དེ་ཁུ་རུ་འཛོམས་གྲོགས་གི་ང་སྐུ་སྟོང་འདྲ་དེ་གཅིག་འདྲ་རེད་གི་ལེ། རེད་རེད་རེད། ཚིག་དེ་མི་འདྲ་རེད་གི་ལེ། ཚིག་འཛིན་འདྲེན་ཁོངས་སུ་ཡོད་རེད་ལེ། འདྲེན་ཁོངས་སུ་ཡོད་རེད། འདྲེན་ཁོངས་སུ། བདེ་སྟོང་འདྲ་དེ་ད་ཨོ་ཡེ་ཡ་ཟེར་དེ་རེད་ལེ། དེ་འདྲ་དེ་མོ་ཆེན་དེ་འདྲ་རེད་གི་ལེ། ད་ཁུ་རུ་ཚིག་དེ་ཅི་འདྲ་ཚིག་འདྲེན་ཁོངས་སུ་ནང་ལ་ཚིག་དེ་ཅི་འདྲ་ཡོད་རེད། སྲིད་རྩེ་མགྲིན་ཁང་དང་པོ་གི་ནང་རེད་ལེ། སྒོ་ངའི་དཀྱིལ་ལ་རྫོང་གསུམ་ཡོད་ཟེར། ཨོ་རེད། དེ་སྒོ་ངའི་ནང་ཁ་ཟེར་ལེ། ཨོ་སྒོ་ངའི་དཀྱིལ་ལ་རྫོང་གསུམ་ཡོད་ཟེར། ཨོ། དེ་ཉི་མ་ཟླ་བ་སྐར་མ་གསུམ་ཟེར། ཨོ་རེད། དེ་ཆུང་ས་མེད་ཅིག་ཕ་ཡུལ་ཁ་ཁ་རེད་ཟེར། རྫོང་གསུམ་བཟང་པོ་སྒོ་ངའི་དཀྱིལ་ནས་རེད་ཟེར། དེ་རྫོང་བྲོ་ཟེར། དེ་རྫོང་བྲོ་རེད། དེ་མགྲིན་ཁང་གཉིས་པ་དེ་དང་དེ་ནས་གྲོང་རྡལ་དཀྱིལ་ལ་རྫོང་གསུམ་ཡོད་ཟེར། ཨོ་རེད། དེ་ནས་དགེ་ཕྲུག་སྤོ་ཕྲུག་ཁྲ་ཕྲུག་གསུམ་ཟེར། དགེ་ཕྲུག་ལྷ་ཕྲུག་ཁྲ་ཕྲུག་གསུམ། དེ་བཤད་ས་མེད་ཅིག་ཕ་ཡུལ་ཁ་ཁ་རེད་ཟེར། དེ་ཚང་མ་ཁ་ཁ་རེད་ལེ། རེད། དེ་རྫོང་གསུམ་བཟང་པོ་ནང་རྡལ་དཀྱིལ་ལ་རེད། གྲོང་རྡལ་དཀྱིལ་ལ་རེད་ཟེར། ཨོ་རེད། དང་པོ་སྒོ་ཨ་ངའི་དེ་ནས་བྲག་དེ་གསུམ་པ་དེ་ནང་། ནང་ལ། དེ་ནང་རྡལ་དཀྱིལ་ལ་རྫོང་གསུམ་ཡོད་ཟེར། དེ་ནས་ཉི་ཤུ་སྟག་ཕྲུག་གཟིག་ཕྲུག་གོང་ཕྲུག་ཟེར། ཨ་ཕྲུག་ཟེར། ཨ་ཕྲུག་ཡིན། ཨ་ཕྲུག་གསུམ་ཟེར། ཨོ་རེད། དེ་བཤད་ས་མེད་ཅིག་ཕ་ཡུལ་ཁ་ཁ་རེད་ཟེར། ཨོ་རེད། ཁོང་ཚོ་བཤད་ས་དེ་ཕ་མ་ཁ་ཁ་རེད་ལེ། རེད་རེད་རེད། དེ་ནས་རྫོང་གསུམ་བཟང་པོ་ནང་རྡལ་དཀྱིལ་ལ་རེད་ཟེར། དེ་རྫོང་བྲོ་ཟེར། རེད་རེད་རེད། དེ་མིན་ང་ཚོ་ད་བྲོ་ཆེན་རྒྱག་ཟིན་ལེ། བྲོ་ཆེན་ཨང་། བྲོ་ཆེན་གི་ཡུལ་ཁུལ་འབྲི་གསུམ་ཡོད་ལ་ཨེ་རེད་དང་འབྲི་ཅི་ཙེ་ཡོད་རེད། འབྲི་གསུམ་ཡོད་རེད། འབྲི་ཁོང་ཚོ་གཅིག་པ་རེད། འབྲི་ཁོང་ཚོ་རེད། འདེད་སྟངས་ད་རེད་དང་འདྲ་ལ་རེད། ཞུ་འབྲི་ཁོང་ཚོ་ཡོད་དེ་འདེད་སྟངས་ཁ་ཁ་རེད། འདེད་སྟངས་ཅི་འདྲ་འདེད་རེད། ང་ཚོ་ཡུལ་ཅི་འདེད་བཞག་ངོ་ཁ་ཁ་རེད། ངོ་ཅི་འདྲ་རེད། དུམ་བུ་དེ་ནས་སོ་ཟེར་རེད། དེ་ནས་ཚིག་ཅི་འདྲ་རེད། ཚིག་ཡོད་ངས་མི་ཤེས་དོ། ཚིག་རྒྱ་སེ་རྒན་པ་མ་ཤོག་ཟེར། རྒྱ་སེ་རྒན་པ་མ་ཤོག་རྒྱ་སེ་རྒན་པ་མ། ང་ཚོ་འབྲི་ཅི་རེད་ཅི་རེད་ཡོད་དོ། རེད། ཨ་རེད། ཡོད། དེ་རྒྱ་སེ་རྒན་པ་ཆོག་ཟེར། དེ་རྒྱ་སེ་རྒན་པ་ཆོག་ཟེར། ཉི་མ་ཤར་གི་ཤོག་ཟེར། དེ་ནས་ཉི་མ་ཤར་གི་ཤོག་ཟེར། དེ་ནས་ཤར་ཕྱོགས་རྡོ་རྗེ་སེམས་དཔའ་ལྟད་མོ་བྲོ་ལ་གཟིགས་ཟེར། ལྟད་མོ་བྲོ་ལ་གཟིགས་ཀྱི་བྲོ་ཆད་པ་འབུལ་ཟེར། དེ་ནས་རྒྱ་སེ་རྒན་པ་མ་ཤོག་རྒྱ་སེ་རྒན་པ་ཆོག་རྒྱ་སེ་རྒན་པ་ཟེར། ཉི་མ་བྱང་གི་ཤོག་ཟེར། འབྲི་གསུམ་དེ་ཚར་འགྲོ་ལ། འབྲི་གསུམ་རེད། འབྲི་གཅིག་རེད། ཁ་ཤོག་གཅིག་རེད། འབྲི་གཅིག་རེད། འབྲི་གཅིག་ཨོ། དེ་ནས་ཤར་ལྷོ་ནུབ། ང་ཚོ་འབྲི་གཅིག་བཟོ་ན། ཨ་རེད། འབྲི་གཅིག་འདེད་བཞག་ཨ་རེད། རེད། འབྲི་ཁུ་གཅིག་འདེད། འབྲི་ཁུ་གཅིག་འདེད་བཞག་ཐུན་མོང་མ་ཡིན་པའི་མཐོ་སྒང་གི་ཁོར་ཡུག་ལས་ཐུན་མོང་མ་ཡིན་པའི་མི་དང་གླུ་གར་ཞུས། དེ་ཡང་སྡེ་དགེ་བྲོ་ཆེན་ལ་བྲོ་མགོ་དང་བྲོ་གཞུང་བྲོ་མཇུག་སྟེ་གསུམ་གྱིས་བསྡུས་པ་དང་། བྲོ་མགོ་ལ་འཛམ་བྲོ་དང་གཞུ་བྲོ་མཆན་བྲོ་སྟེ་རིགས་གསུམ། བྲོ་གཞུང་ལ་བྲོ་དངོས་དང་མགུ་བྲོ་སོགས་ཡོད་ལ། བྲོ་མཇུག་ལ་བྱེས་བྲོ་དང་སྨད་བྲོ་ཕྱི་བྲོ་བཅས་ངེས་པར་དུ་ཚང་དགོས་པ་རེད། ཕུན་ཚོགས་ཚེ་རིང་གི་མི་ཚེ་གཅིག་ནི་པ་བརྐོ་རྒྱུ་དང་འབྲེལ་བ་ཡོད་ལ། པ་བརྐོ་རྒྱུ་ནི་ཕུན་ཚོགས་ཚེ་རིང་གི་འཚོ་བ་དང་དགའ་ཕྱོགས། འགན་འཁྲི་བཅས་སུ་བརྩིས་ཡོད། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་སྡེ་དགེ་པ་ཁང་གི་པ་བརྐོ་བ་ཕུན་ཚོགས་ཚེ་རིང་ལགས་ལ་བཅར་འདྲི་ཞིག་བྱས། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་རྒན་ལགས་ལུས་པོ་སྐུ་ཁམས་བདེ་མོ་ཡིན་པ། སྐུ་ཁམས་བདེ་མོ་ཡིན། ཨོ་ལགས་སོ། རྒན་ལགས་ད་ལྟ་ཅི་བརྐོ་དུ་བྱེད། ད་ལྟ་འདི་སྙེ་མ་ལྗང་བུ་བརྐོ་ཟེར་གྱི། ཨོ་སྙེ་མ་ལྗང་བུ། ཡ། སྙེ་མ་ལྗང་བུ་འདི་ད་བརྐོ་ན་ཧ་ལམ་ལོ་10་ཚར་རེད་འགྲོ་རེད། ཨོ་ལོ་ངོ་10། ཨོ་ལོ་ངོ་10་ཚར། ཨ་ཙི་ཙི། སྔ་མ། ཨོ། ད་ལོ་སྣ་ད་བུ་ལ་རེད། ཨོ་ད་ལོ་སྔ་མ་བུ་ཡ་ཡིན། ཡིན་གྱི། ཡ། སྙེ་མ་ལྗང་བུ་ལ་པོ་ཏི་ཅི་ཙམ་ཡོད་ད། པོ་ཏི་24། ཨོ་ཨོ། པོ་ཏི་24་ཡོད་རེད། པོ་ཏི་རེ་རེ་ལ་སྡེར་མ་ག་ཚོད་ཡོད་རེད། སྡེར་མ་370་རེད་དང་330་རེད་དང་ད་དེ་འདྲ་མང་ཉུང་དེ་འདྲ་མི་འདྲ་ཡོད་རེད། ཨོ་ཨོ། ད་ངས་ད་རེས་ལ་གོ་ཐོས་ཡིན་ན་ཨ་ཕ་ལགས་ཀྱི་ལོ། ད་ད་ལོ་དགུང་ལོ་61་ཡིན་ཏེ་ལོ་36་ཙམ་ལ་བརྐོས་པ་རེད་ཟེར་གི་འདུག་ཨ། དེ་ཡིན་དུས་ད། དང་པོ་དང་པོ་གཞུང་གི་དུས་ད་བརྐོ་སྟངས་ན་གཞུང་གི་ནི་ཅི་འདྲ་དུ་སྦྱོང་གི་རེད། ཡ་ཨ་ཕ་ཁྱོད་རང་གི་དགེ་རྒན་སུ་སུ་བསྟེན་པ་ཡིན། དང་པོ་ང་རང་གི་དེ་འདྲ་ཞིག་ལ་དེ་ནས་ཕ་གི་དེ་སྔ་མོ་པ་ཁང་ནང་ལ་པ་བསྡད་མཁན་རེད། པ་བསྡད་མཁན་ཡིན་ནས་དེ་ནས་ད་པ་བསྡད་ཡོད་ལས་ཀ་དེ་ལས་ཡོང་དུས་ལ་དེ་ནས་ང་ཁྲིད་འགྲོ་ལ་དེ་ནས་ང་ལ་དེ་འདྲ་ཞིག་ལ་སྐུ་སྲས་ཀྱི་ད་དགེ་རྒན་ད་ཆེན་པོ་གདན་ས་རུ་དགོ། ཡ། ད་དེ་ཞིག་དེ་ནས་ཚེ་རིང་ཕུན་ཚོགས་ཟེར་མོ་ཚེ་བཀྲ་ཟེར་མོ་ད་རིག་འཛིན་ཟེར་མོ་དེ་ནང་ལ་བཅར་ལ་དེ་ནས་ང་ད་ཁྱོད་པ་བརྐོ་རྒྱུ་འདི་གཞུང་ཁུ་དུ་པ་བསྡད་རྒྱུ་པ་བརྐོ་རྒྱུ་འདི་ཡོད་ཆེ་ལ་ད་ལོག་ཤེས་འདྲ་ཅི་ཟེར་གི་རུ་གི་དེ་ལ། དེ་ཡང་མོ་སྤྲང་མོ་ཅིག་ཁྱེད་ལ་ཡོད་ལེ་རེད་ཟེར་དེ་ང་བྱུང་ཡིན་ངོ་ད། ཡ་དེ་དུས་ལོ་ག་ཚོད་རེད། དེ་དུས་ང་ལོ་24ཚོད་རེད། ཨོ། ད་ཁྱེད་རང་གི་འདི་ནས་གི་པར་བརྐོ་འདུག་དེ་ལ་ས་ལོ་36ཙམ་ལ་གོ་རེད། ཁྱོད་དགེ་རྒན་གི་སློབ་མ་བྱས་དེ་ནས་དང་པོ་དང་པོ་གི་ད་ང་ཚོ་མི་ཞིག་ལ་རྩོམ་པ་པོ་ཞིག་ནི་བརྩམས་ཆོས་དང་པོ་ཟེར་གྱི་ཡོད་ཨ། ཁྱོད་རང་གི་བརྐོ་རྒྱུ་གི་དང་པོ་ཅི་བརྐོ་ཡིན། ང་རང་གི་དང་པོ་བརྐོ་རྒྱུ་དེ་ད་སྡེ་དགེ་པར་ཁང་གི་དེ་སྐད་གཉིས་ཤེས་བྱ་བརྐོས་ཟེར། སྐད་གཉིས་ཤེས་བྱ་བརྐོ་འགོ་བཙུགས་འདི་ང་ཤི་དེ་ནས་བྱུང་ཟེར། དེ་ནས་ང་ཤི་པར་བརྐོ་རྒྱུ་བྱུང་དེ་ནས་དེ་བརྐོ་ལེ། དེ་ནས་མུ་མཐུད་སྦྱོང་རྒྱུ་བརྐོ་རྒྱུ་ཚང་མ་དེ་དེ་ནས་མུ་མཐུད་བྱས་ཟེར་ཆེ། དེ་རིང་སང་ཉིན་དགུང་ལོ་61། ད་དེ་རིང་སང་ཉིན་བརྐོ་ཤེས་ཡོད་ད་རུང་མུ་མཐུད་དེ། དེ་རིང་སང་ཉིན་ད་མུ་མཐུད་དུ་ད་བརྐོ་རྒྱུ་ལས་རྒྱུ་བརྐོ་རྩིས་བྱེད་རྒྱུ་ད་ཞུ་དག་བྱེད་རྒྱུ་མུ་མཐུད་ནས་ལས་ཟེར་ཡོང་ཆེ། ད་ཁྱོད་ད་ལྟ་བར་ལ་མི་སུ་པར་ཤིང་ག་ཚད་ཅིག་བརྐོས་ས་ཚོད་ཚོད་བཤད་ན། ད་ལྟ་བར་ལ་བརྐོས་ན་ད་ང་ལོ་36ཙམ་ལ་ཕལ་ཆེར་སྟོང་ཕྲག་གཅིག་ཕྲག་གཅིག་ཙམ་རེད་ཡོང་ཆེ། པར་ཤིང་འདི་འདྲ། ཨོ་པར་ཤིང་འདི་འདྲ། ལགས་སོ་ལགས་སོ་ལགས་སོ། དེ་ནས་ང་ཤེས་དེ་འདྲ་ཞིག་ད་ཁོ་ཞུ་དག་ཞུ་རྒྱུ་འདྲ། ཁོ་ཚིག་འབྲུ་བཅོས་ཀ་ཞུ་རྒྱུ་འདྲ། རྒྱ་ཆེ་ས་དེ་དེ་འདྲ་ལས་ཀྱི་ རེད། རེད་རེད་རེད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གྲོགས་པོ་ལྷན་རྒྱས་མུ་མཐུད་ནས་ང་ཚོའི་སྐལ་བཟང་ལགས་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐོག་མར་ང་ཚོས་མཉམ་དུ་སྡེ་དགེ་ཨ་ཤོ་རྩྭ་ཐང་གི་འབྲོག་པ་བཀྲ་ཤིས་ཀྱི་གླུ་སྐད་སྙན་མོ་དང་འགྲོགས་ནས་ཕ་ཡུལ་གངས་ཅན་མཐོ་སྒང་ལ་ལོག། དྲ་མགོ་རེ་ན་རེ་ཤོག་ཨ་ལ་ཡ། ཀུན་ལ་ཅུང་རྒྱ་རི་ཧོ་ཟེ། ཧ་ལོ་ས་ཙ་ཅི་ནི་ཅི་གི་ཡོ་ཅན་རེ་ན་རེ་ཡོ། མེད་ཀྱི་སངས་རྒྱས་སྨན་བླའི་བཀྲ་ཤིས་ཤོག་སུ་ལ་གོ་སྐབས་མེད་ཀྱི་ཛམ་བྷ་ལ་ཡི་བཀྲ་ཤིས་ཤོག་ཚེ་ལ་བར་ཆད་མེད་ཀྱི་ཚེ་དཔག་མེད་པའི་བཀྲ་ཤིས་ཤོག་སྐལ་བ་བཟང་པོ་ལ་གཏམ་རྒྱུད་སྙན་མོ་སྒྲོག་ཡ་གྲོགས་པོ་རྣམ་པ། སྐལ་བཟང་ལ་བཞད་པའི་གི་ཚན་པ་འདིའི་ནང་དུ་ངས་ཉིན་ལྟར་ལྷན་རྒྱས་ལ་གཏམ་རྒྱུད་ཡོད་པའི་གི་སྤུན་ཟླ་རེ་རེ་ངོ་སྤྲོད་བྱས་ཡོད། དེས་ན་དེ་རིང་སུ་གི་གཏམ་རྒྱུད་དེ་ཁྱེད་ལ་བཤད་རྒྱུ་རེད་ཟེར་ན། ཐོག་མ་ང་ཚོས་མཉམ་དུ་བརྙན་ཐུང་ཞིག་ལ་ལྟ། ཉོས་དེ་ཟིན་གི་ཟེར། དེ་ངས་ཨང་དེ་ངས་ཁ་གློག་བརྙན་ཞིག་བཟོ་དགོས་ཟེར་བཤད་ཟིན། ཅི་འདྲ་རིམ་གྲོ་ཆེར་ཅིག་ཤེས་མ་རེད། དེ་ཕྱི་ཉིན་ནས་བཟུང་རྫོང་དེ་གི་རྫོང་གི་ཀི་ལ་ཀ་ལ་ཏོ་ལ་ཉོ་ས་ལ་འགྲོ་ཅི་འདྲ་བཟོ་དེ་ཉི་ནང་ཚོ་ཨ་བཤད་སྟངས་དེ་འདྲ་བྱེད་ཡོང་འདུག་དེ་མུ་མཐུད་ནས་ག་འདྲ་ལས་ན་ཡག་པོ་འདྲ་སྤྲང་ཅིག་རེད་པ་བྱུང་བ་དེ་ངས་སོང་ད་ཉི་ནང་ཉི་མ་ཚ་མ་རྒན་ཤོག་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཚང་མ་ཡི་ཚོ་བྱང་སེམས་སྙིང་རྗེ་ཆེན་གཅིག་པ་རེད་ཟེར། མི་དང་འདྲ་འདྲ་རེད་ཟེར། ཀ་ར་ཀུ་རེ། དུས་ཚོད་ཁ་ཤས་ལ་ནི་མི་དེ་བྱང་སེམས་སྙིང་རྗེ་ཆེ་རེད་ཟེར། ད་བུ་ལ་བརྩེ་བ་ཡོད་ཀྱི་འདྲ་འདྲ། ཕའི་ཚུར་བརྩེ་བ་ཡོད་ཀྱི་འདྲ་འདྲ་དེ་འདྲ་སྐོར་ལ་དེ་ཉིན་ནང་ནང་པ་ཆེ་ཤོས། གོང་གི་བརྙན་ཐུང་འདི་ནི་སྡེ་དགེ་སྨན་ཤོད་བུ་མོ་ཟླ་བ་སྒྲོལ་མས་བརྙན་ལེན་པ་རེད། མོ་ད་ལྟ་ཨ་རི་ན་སློབ་གྲྭ་ཆེན་མོ་ཡི་སློབ་མ་ཞིག་རེད། བརྩེ་སེམས་ཀྱི་རྫུན་གཏམ་ཞེས་པའི་གི་བརྙན་ཐུང་འདི་ཡིས་ངོ་ཟིག་གི་གཏམ་རྒྱུད་ཐུང་ཐུང་ཞིག་ནས་བོད་མི་རིགས་ཀྱི་བྱམས་སེམས་དང་བརྩེ་སེམས་དེ་བཏོན་ཡོད། བརྙན་ཐུང་འདི་ལྟ་བུའི་རྗེས་སུ་ང་རང་ཡིན་ན་ཡང་མིག་ནང་དུ་མཆི་མ་རང་དབང་མེད་པར་འཁོར་བྱུང་། རེད། དེས་ན་ཆེད་ལས་ཐད་ནས་བཤད་ན་བརྙན་ཐུང་འདི་ཡིས་རྒྱལ་སྤྱི་ཐོག་ལ་བྱ་དགའ་མང་པོ་ཐོབ་མྱོང་། ཟླ་བ་སྒྲོལ་མས་འདི་འདྲ་ཡི་ཡིད་སེམས་འགུག་ཐུབ་པའི་གི་བརྙན་ལེན་པ་མ་ཟད་བརྙན་ལེན་རྒྱུ་ལའང་ཧ་ཅང་དགའ་བ་རེད། རེད་དེ་ཧ་ལས་དགོས་པ་ཞིག་ནི་མོ་ཡི་ཆེད་སྦྱོང་དེ་ནི་ཁེ་ལས་དོ་དམ་དང་ཚོང་ར་འགྲེམས་སྤེལ་སྐོར་རེད། ད་འདི་འདྲ་ན་ངའི་བུ་མོ་ཉལ་ས་རེད། དེ་འདི་ད་བུ་མོ་ཞིག་གློག་བརྙན་ལེན་ལས་ཚེ་བྱ་དགའ་གྱི་རིང་གི། དེ་འདི་འདྲ་ཡིན་ན་ནི་དེ་གློག་བརྙན་ལེན་ལས་ཚེ་རྒྱལ་སྤྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བྱ་དགའ་ཨང་དང་པོ་ཞིག་ཟིག་ད་འདི་རིང་གི། དེ་ལས་འདི་འདྲ་ཡིན་ན་ད་བརྙན་ལེན་ལས་ཚེ་ད་རྒྱལ་ཁབ་མང་པོ་ཅིག་གི་ནང་ལ་དེ་འདྲའི་དུས་ཤིག་འགྲོ་དུས་ད་ལོང་བྱ་དགའ་ལེན་ཟིག་རིང་གི། དེ་མོ་ད་འོ་སློབ་གྲྭ་འགྲོ་བ་མིའི་བརྩེ་བའི་མེ་ན་ལས་སོ་དེ་ནས་དེ་མེ་སོ་སོ་ད་སློབ་གྲྭ་ཤེས་མེ་སོ་ག་འོ་འདི་དེ་རྫ་རེ་རེ་གཉིས་རེ་ལས་མེ་སོ་ཡ་འདི་དེ་ནས་གློག་བརྙན་ན་ལས་ལས་དེ་འདྲ་ལས་ཀ་ལས་དེ་མོ་གློག་བརྙན་ལས་ཞིག་ལ་དགའ་པོ་དྲང་ཡ་ལ་ར་དེ་གློག་བརྙན་ན་ལས་ལས་འདུག་རེད། 2016་ལོ་ཡི་ཟླ་བ་དྲུག་པར་ཟླ་བ་སྒྲོལ་མས་རང་གི་ཕབ་སྐྲུན་བྱས་པའི་དངོས་གཞིའི་སྣང་བརྙན་དེ། རྫོང་སར་མདའ་བཟོ་དང་སེམས་བཟང་གི་རྫུན་གཏམ་ཞེས་པ་གཉིས་ཁྲིན་ཏུའུ་རུ་འགྲན་བསྡུར་བྱས་པ་རེད། རྫོང་སར་མདའ་བཟོ་ཞེས་པའི་ནང་དུ་སྡེ་དགེ་རྫོང་སར་གྱི་སྲོལ་རྒྱུན་ལག་རྩལ་སྒྱུ་རྩལ་དེ་མདའ་བཟོ་ལས་པའི་བརྒྱུད་རིམ་ཡོངས་བརྙན་དུ་ཕབ་ཡོད་ལ། དངོས་གཞིའི་གློག་བརྙན་འདི་ལ་2012་ལོར་འཛམ་གླིང་ལག་བཟོ་སྒྱུ་རྩལ་མཐུན་ཚོགས་ཀྱིས་སྤེལ་བའི་རྒྱལ་སྤྱི་ཡི་ལག་བཟོའི་སྒྱུ་རྩལ་བརྙན་ཕབ་འགྲན་བསྡུར་ཁྲོད་ནས་ཨང་དང་པོ་ཐོབ་པ་མ་ཟད་རྒྱལ་ཕྱི་ནང་གི་བྱ་དགའ་མང་པོ་ཐོབ། སེམས་བཟང་གི་རྫུན་གཏམ་ཞེས་པའི་དངོས་གཞིའི་གློག་བརྙན་འདིའི་ནང་དུ། མཛོ་མོ་ཡིས་རང་གི་བུ་ཟིན་པའི་སྟོད་གླུ་རྩ་བའི་གཏམ་རྒྱུད་དངོས་དེ་བརྗོད་ཡོད་ལ། 2014་ལོར་དངོས་གཞིའི་གློག་བརྙན་འདི་ལ་རྒྱལ་སྤྱི་ཡི་སློབ་ཆེན་སློབ་མ་ཡི་བརྙན་ཐུང་འགྲན་བསྡུར་ལས་ཨང་གཉིས་པའི་བྱ་དགའ་ཐོབ་པ་རེད། ད་དེ་ཚོ་པར་བླངས་དུས་སྔོན་མ་ཁྱེད་རང་ཡིན་ན་ད་བྱ་དགའ་ཅིག་རག་རྒྱུ་རེད་སེམས་ཨང་མྱོང་། བྱ་དགའ་རག་རྒྱུ་བསམ་མ་མྱོང་། ང་དང་པོ་འདི་གི་རྫོང་སར་གི་མདའ་བཟོ་གི་བྱ་དགའ་དང་པོ་གློག་བརྙན་འདྲ་དེ་ལས་དུས། བྱ་དགའ་རག་བསམ་ལ་དེ་འདྲའི་དེ་ལས་ཟིན་མེད། གཙོ་བོ་ཅི་ཅི་ལས་བསམ་ན་ད་ ངས་དང་པོ་ལེན་དུས་དེ་འདྲ་བྱ་དགའ་ལེན་འགྲོ་ས་ཡོད་ལེ་ཡོད་མ་ཤེས། ལོ་ཕྱེད་ཀ་ཅིག་ཚར་རེ་ཚར་དུས་ངའི་དགེ་རྒན་ཞིག་འདི་འདྲ་ཞིག་རྒྱལ་སྤྱིའི་གི་ལག་བཟོ་ཞིག་སྐོར་ལ་གློག་བརྙན་ཞིག་སྐོར་ལ་འདི་འདྲ་ཞིག་སྒྱུ་རྩལ་འདྲ་དེ་འདྲ་བྱིན་གི་ཡ་དེ་དེའི་ནང་ལ་ཁྱོད་ཚོད་ལྟ་བཟོ་ལེ་ཨིན་ཟེར། དེ་ངས་ད་དེ་གཙོ་བོ་བཟོ་མི་སུ་རེད་བཤད་ཟིན། ངས་ཅི་དྲང་ཅི་ཤེས་མ་ཁོ་ཚོ་ཕྱི་རྒྱལ་དེ་འདྲ་སྐོར་ལ་དུས་རྒྱུན་དྲང་ཤེས་བསྡད་མི་ར། དེ་ཁོ་ཚོ་རྒྱལ་སྤྱི་གི་ལག་བཟོ་ཞིག་ཚོགས་པ་ཆེ་ཡ་འཛམ་གླིང་གི་ལག་བཟོ་ཞིག་སྐོར་ལ་ཚོགས་པ་ཆེ་ཡ་ཆེ་རེད་ཟེར། དེ་ངས་བསམ་ད་ཁོ་ཚོ་རྒྱལ་སྤྱི་གི་ལག་བཟོ་ཞིག་སྐོར་ལ་ཚོགས་པ་ཆེ་བོ་ཅིག་ཡིན་ན་གལ་སྲིད་ཁོ་ཚོ་གི་དེ་ལག་བཟོ་ཞིག་སྐོར་ལ་མཐོང་ཆེན་བཟོ་མི་ཅིག་ཡིན་གྱི་རེད་ཞེས་དང་། ད་ལག་བཟོ་སྐོར་མཐོང་ཆེན་ཅིག་རེད་ཡོང་ན་ཁོ་ཚོ་བོད་ཀྱི་ལག་བཟོ་སྐོར་ལ་དེ་ངས་ཅི་ཉམས་མྱོང་འདྲ་ཅི་མེད་ན་འདི་གློག་བརྙན་འདི་ངས་ཕར་ཁོ་ཚོ་ལ་ཅི་བསྟན་དགོས་ཀྱི་ན་ཁོ་ཚོ་ལ་སློབ་གསོ་ཅིག་ཕོག་འགྲོ་རྒྱུ་རེད་བསམ། ད་འདི་འདྲ་བོད་ཀྱི་ས་ཆ་ལ་འདི་འདྲ་ས་ཁུག་ལུང་ཁུག་ཅིག་གི་ནང་ལག་བཟོ་འདི་འདྲ་སྤེལ་ཡོང་ཅིག་འགན་བསམ་ལ་དེ་འདྲ་ཅིག་བཟོ་རྒྱུ་རེད་བསམ་ལ་དེ། 2013་ལོར་ཟླ་བ་སྒྲོལ་མས་རང་གི་གྲུབ་འབྲས་དང་སྦྱངས་འབྲས་ལེགས་ཐོན་གྱི་བྱ་དགའ་ཡི་ངོ་ལ་བརྟེན་ནས་ཨ་རི་ཡི་པེ་ཕེ་སི་སློབ་ཆེན་དུ་རྒྱུགས་འཕྲོད་པ་དང་། ཚོང་ར་ཡི་ཚོང་གཉེར་དང་ཁེ་ལས་ཆུང་གྲས་ཀྱི་དོ་དམ་སྐོར་གྱི་ཆེད་ལས་ལ་སློབ་སྦྱོང་བྱས་པ་རེད། ད་ཁྱེད་དེ་སློབ་གྲྭ་དེ་གི་སློབ་མ་དང་བོད་པ་གི་སློབ་མ་དང་པོ་དེ་རེད་ཟེར། དེ་འདྲ་ཡིན་དུས་ཁོ་རང་ཚོ་ཡིན་ན་ཡང་བོད་པ་ལ་རྒྱུས་ལོན་བྱེད་ཀྱི་འདྲ་རེད། ཁྱེད་དེ་བོད་པ་གི་ཚབ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཁོ་ཚོ་གི་ཁྱེད་ལ་དྲི་བ་དྲི་རྒྱུ་འདྲ་དུས་རྒྱུན་དེ་རྒྱུས་ལོན་བྱེད་རྒྱུ་འདྲ་ཅི་འདྲ་འདྲ་བྱེད་རྒྱུ་དེ་རེད། ད་ཁོ་ཚོས་དང་པོ་ཟེར་དུས་ཁྱེད་ག་ནས་ཡོང་ཟིན་ཟེར། ཕ་ཅི་ཞིག་ད་ཁྱེད་ད་ཡ་གླིང་གི་མི་ཅིག་རེད་ཚར་དུས་ཚོ་ང་ཚོ་རྒྱ་མི་རིགས་འདྲ་ཅིག་ནང་ཁ་བསྡད་ཟེར། དེ་ཡིན་རྒྱུ་ན་ཁོ་ཚོ་ང་བོད་པ་ཡིན་བོད་ཡིན་ཟེར་དུས་དེ་ཁོ་ཚོ་གི་དང་པོ་དྲི་རྒྱུ་དེ་བོད་པ་བོད་ཟེར་གང་ན་ཡ་རེད་ཟེར། ཕ་ཅི་ཟེར་གི་བོད་ཟེར་གང་ཡིན་ནི་ཤེས་མི་མང་པོ་མི་འདུག་སློབ་གྲྭ་ཆུང་ཆུང་དེ་ཁོ་ཚོ་ལ་ངས་ས་ཁྲ་ཅིག་ཚུར་ཁུངས་ལ་འདི་གི་ཧི་མ་ལ་ཡ་གི་རི་བོ་ཡར་ལ་འཛམ་བུ་གླིང་གི་རི་མཐོ་ཆེ་ཡ་བ་ར་ད་དང་དེང་སང་ཟེར་དུས་དེ་ཉིད་ཁོ་ཚོ་ཧ་ལས་གོ་སིང་གི་དེ་འདྲ་ཐག་རིང་པོ་ཅིག་ཡོང་སྲིད་ཚེ་ཁོ་ཚོ་ཧ་ལས་པས། དེ་ནས་དེ་དུས་ཁྱེད་རང་ཡིན་ན་ད་ཆེས་དགའ་ཤོས་ཆེན་པོ་འདྲ་དེ་ཅི་རེད། དེ་ཆེས་དཀའ་ཤོས་འདྲ་དེ་ཅི་རེད། ད་དང་པོ་དཀའ་ཤོས་འདྲ་ཅི་རེད་བཤད་ན་ད། དང་པོ་དཀའ་ཤོས་གཙོ་བོ་ཅི་རེད་བཤད་ན་ང་ཆུང་ཆུང་གོང་ནས་མ་རྩ་སློབ་གྲྭ་ནས་ལོ་10་ནས་བཟུང་སློབ་གྲྭ་ནང་འགྲོ་བསྡད་རེད་ལེ། དེ་ཁྱིམ་ནང་ལ་མ་བསྡད་རེད། ཕ་མ་དང་མཉམ་དུ་མ་བསྡད་ཟེར་ཤེས་རེད། དེ་འདྲ་ཤེས་རེད། སྡུག་བསྔལ་འདྲ་ཆེ་བོ་འདྲ་ཅི་མ་བྱུང་། དེ་ང་རང་དང་པོ་ཕར་མ་འགྲོ་གོང་ནས་དབྱིན་ཇིའི་དོན་དུ་ལ་ཡང་ཡང་འདྲ་ཤེས་བསྡད་རེད་ལེ། དེ་ཡང་དབྱིན་ཇི་གི་གཞུང་ལ་ཁ་ཁ་ཤས་སྦྱོང་གི་རེད་ཀོ་མ་རེད་མ་བྱུང་། ཡིན་ནའང་རྩེ་ཚ་ལེ་བར་དུ་སློབ་མ་ཨ་རི་གི་སློབ་མ་དང་མཉམ་དུ་དེའི་ལྟ་དུ་ཞིག་སློབ་ཁྲིད་བྱས་བཙོང་བའི་འགོ་བཙུགས་པ་ཞིག་དེ་ཡིན་ནའང་ད་ག་འདྲ་ང་དབྱིན་ཇི་ཡག་ན་འདྲ་མ་ཡག་ན་འདྲ་ད་ག་ཅི་འདྲ་བྱས་བསྡད་ན་ཁོ་ཚོ་ཨ་རི་གི་སློབ་མ་དེ་དུ་ལྗིད་ཚད་འདྲ་ལི་མ་ལེ། དེ་དབྱིན་ཇི་སྐོར་ན་དང་བོ་བྱས་བསྡད་རེད། དེ་དེ་འདྲའི་ཞིག་ལ་ཁོ་ཚོ་ཆུ་ཚོད་1་གི་དཔེ་ཆ་ཅིག་བལྟ་རྗེས་ན་ངས་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཡན་ཐོག་བལྟ་དགོས་ཀྱི་རེད། ཡང་ཁོ་ཚོ་ཞིག་ད་དེ་ནས་སློབ་ཁྲིད་ནང་ལ་ད་ཅི་འདྲ་ཞིག་ལས་བྱ་འདྲ་ཅིག་བྲི་དགོས་ན་ཁོ་ཚོ་ལོ་ཆུ་ཚོད་1་གི་བྲི་དགོས་ན་ང་ཕལ་ཆེར་ཆུ་ཚོད་2་བྲི་དགོས་རེད། ད་ཅི་འདྲ་བྱས་ན་ད་ཅི་འདྲ་བྱས་འདི་ན་དབྱིན་ཇི་ཡག་ན་འདྲ་མ་ཡག་ན་འདྲ་ཁོ་ཚོ་གི་ཁྱེད་རང་དབྱིན་ཇི་ཞིག་ད་ཨ་རི་གི་ཆུང་ནས་ད་ཟེར་དེ་འོང་འདྲ་ལི་མ་རེད། དེ་དེ་འདྲ་རེད། དེ་ད་ཧོང་གཙོ་བོ་ཅི་རེད་ཟེར་ན་ཟ་མ་འཕྲད་མ་འཕྲད་འདྲ་རེད་ལ་ང་རུ་ད་ཅི་ཟེར་ཡོང་གི་ཕྱི་ནང་གི་ཨ་མ་ཞིག་ཟ་མ་ཟེར་ཟིན་འདྲ་ད་དེ་འདྲ་དྲན་གྱི་དེ་དེ་འདྲ་ད་ད་དུས་རྒྱུན་དེ་འདྲ་ཟ་རྒྱུ་ཡོད་ན་འདྲ་སོང་སོང་དེ་འདྲ་རེད། དེ་ཕྱི་རྒྱལ་གི་ཟ་མ་གྲགས་ཆེན་ཉིན་གང་ཟ་དེ་དེ་འོང་དེ་མུ་འགྲོ་རེད་ལེ། རེད་རེད་རེད། ད་དེ་འདྲ་རེད། དེ་སློབ་གྲྭ་ནང་ཆེས་དགའ་ས་འདྲ་དེ་ཅི་རེད། ཆེས་དགའ་ས་ཅི་རེད་ཟེར་ན། ད་ཁོ་ཚོ་གཙོ་བོ་ཅི་རེད་ཟེར་ན་སློབ་མ་ལ་བརྩི་བཀུར་སློབ་མ་ལ་གཙོ་བོ་དྲང་བོ་བཟོ་རེད། ད་ཡིན་རྒྱུ་ཅི་རེད་ཟེར་ན་འཛིན་གྲྭ་རེ་གི་ནང་ལ་ཁོ་ཚོ་གི་སློབ་མ་20། སློབ་མ་125་ནས་བསྟན་པ་ཨ་ཙི་མེད་བ་མ་རེད། ཅི་རེད་ཟེར་ན་གཙོ་བོ་ཅི་ཡིན་ཟེར་ན་ཁྱེད་སློབ་མ་ཅིག་ཡིན་ཚར་དུས་ཁྱེད་དགེ་རྒན་དང་དེ་ན་འདི་ཞིག་ཁ་བརྡ་བཟོ་ཁྱེད་གོ་བ་ལེན་མ་ལེན་འདྲ་བྱས་ན་ཁ་བརྡ་བཟོ་རྒྱུ་གཙོ་བོ་རེད་ནོ་རེད་ལེ། དེ་དེ་འདྲ་ཞིག་ཏུ་ཁྱེད་གལ་སྲིད་ཁྱེད་ཀྱི་བསམ་ཚུལ་འདྲ་ཁ་ཁ་ཅིག་ཡོད་ཡོད་མ་ན་གོ་བ་ལེན་མ་ལེན་ཡོད་ན་ཁྱོད་ལག་པ་ནང་ཅག་ལ་དགེ་རྒན་ནི་དེ་དེ་འདྲ་དེ་འདྲ་རེད་ཟེར་ཁ་བརྡ་བཟོ་དྲི་ཆོག་དེ་དེ་འདྲ་རེད་ཅེས་བཤད་ན་ཁོ་ཚོ་ལ་རྒྱལ་སྤྱི་གི་སློབ་མ་མང་པོ་ཡོད་མ་རེད། དེ་ང་ཉོ་གི་བོད་པ་ཅིག་ཡིན་དུས་ཁོ་ཚོ་ཞིག་ད་དེ་འདྲ་ཅིག་བཤད་ཡོད་ན་ཁོ་ཚོ་ཟེར་ད་ཁྱེད་ཚོ་བོད་པ་འདྲ་ཅིག་ཡིན་ན་ཅི་འདྲ་ཞིག་ལས་རེད། ཁྱེད་ཚོ་ད་ཡ་ལན་གི་ཡིན་ན་ཅི་འདྲ་ལས་རེད་ཟེར་དེ་དེ་འདྲ་བཟོ་འདུག་ཨ་ཡེ་ང་སློབ་ཁྲིད་རེ་རེ་ནང་ལན་རྒྱག་མི་དགོས་ལས་ཨ་ཚོ་ཉིན་གཅིག་རེ་མ་མྱོང་། རེད་རེད། ད་མིའི་ཞོན་འདི་ཤི་རྒྱ་གྲགས་ཆེ་རེད། ང་ཁེ་རེ་བ་ཅིག་ཁ་ཁ་ཅིག་རེད་དེ་འདུག་ཁོ་འཛུགས་འཛུགས་ས་བདེ་མོ་རེད་ལ། རེད་རེད་རེད་རེད། ད་མི་ས་ཅིག་འདྲ་ཁྱད་པར་ཅིག་འདྲ་རེད། རྟགས་ཅན་འདྲ་རེད། རེད་རེད་རེད། ད་དེ་འདྲ་ཡིན་དུས་ངོ་མ་ཕྱི་རྒྱལ་ལ་སློབ་སྦྱོང་ཅིག་བྱེད་ས་འགྲོ་དགོས་ན་སློབ་གྲྭ་གི་གདམ་ཁ་བྱེད་ས་དེ་མང་པོ་རེད། དེ་ད་ཆེད་ལས་ཡིན་ན་ཡང་ཆེད་སྦྱོང་ཡིན་ན་འདྲ་ཡང་། དེ་ནས་གདམ་ཁ་བྱེད་ས་མང་པོ་རེད། ཡིན་ན་ཡང་ཁྱེད་ཀྱིས་ད་སོང་ད་ལྟ་གི་སློབ་གྲྭ་འདི་གདམ་རྒྱུ་དེ་མ་ཟད་དེ་ནས་ད་ལྟ་ཡིན་ན་ཆེད་སྦྱོང་ཡང་དེ་ནས་ཚོང་ར་གི་འགྲེམས་སྤེལ་དང་དེ་ནས་ཁེ་ལས་ཀྱི་བདག་གཉེར་དེ་འདྲ་སྐོར་གྱི་ཆེད་སྦྱོང་རེད། དེ་ཚོ་གདམ་ཁ་བྱེད་རྒྱུ་རྒྱུ་མཚན་འདྲ་ཅི་རེད། དང་པོ་དེ་ང་དང་པོ་ཕར་ཨ་རི་མ་རུ་གོང་ན་ང་ཚོང་ལས་ཀྱི་སྐོར་ལ་ལས་ཀ་ང་རུ་ཕལ་ཆེར་གྱི་ཚོང་ལས་ཀྱི་ཆེད་སྦྱོང་དེ་ང་རུ་བདམས་ཚར་ལེ། ཅི་རེད་བཤད་ན་ང་ལག་བཟོ་གི་སྐོར་ངའི་ཕ་མ་ཡིན་ན་འདྲ་དེ་ནང་སྐོར་ལག་བཟོ་ལོ་མང་པོ་ལས་ཚར་རེད་ལེ། ད་འདི་འདྲ་ཡིན་དུས་སྲོལ་རྒྱུན་གྱི་ལག་བཟོ་འདི་འདྲ་ལོ་མང་པོ་ལས་ཚར་དུས་ད་ངས་སྲོལ་རྒྱུན་རྣལ་མ་ཚར་ར་ཞིག་ལག་བཟོ་གི་སྐོར་འདི་ཚར་ར་ཞིག་གི་ན་ཅི་འདྲ་ཡོད་དགོས་བསམ་གི་ད་འདི་ཞིག་བརྗེ་རེད་ལེ། ད་ངའི་ནང་འདྲ་བྱས་ན་ད་ཁྱེད་སྲོལ་རྒྱུན་གྱི་རྒྱན་ཆ་ཡིན་ཟེར་འདི་ལྟར་ལས་གི། ཨོ་ཡ་སློབ་གྲྭ་འགྲོ་མི་ཤོག་ཨོ་ཡ་ཡོང་མ་ལ་གྲོང་ཁྱེར་ནང་ལ་ལས་ཀ་ལས་མི་ཤོག་གནའ་སྔ་ཤེས་འདྲ་ཟིག་དེ་འདྲ་ཞིག་ལས་སྲོལ་རྒྱུན་དེ་ཚོ་ར་བཟོ་ལ་དེ་ལྟར་དེ་འདྲ་ཞིག་བསྡད་གི་ཞིག་ན་དེ་འདྲ་ཆོག་ཟིག་མ་ལས། དེ་དེ་འདྲ་ཡིན་དུས་ད་རྣལ་མ་སྲོལ་རྒྱུན་གྱི་དེ་འདྲ་ཞིག་ལས་ཀ་དེ་ནང་ཡག་ཚོགས་བཟོ་དགོས་ན་ངས་དཔལ་འབྱོར་དེ་དཔལ་འབྱོར་དོན་དག་བྱེད་དགོས་བསམ་གི་ནས་དེ་འདྲ་ཞིག་བསམ་བྱུང་། དེ་དེ་འདྲ་བྱེད་འདུག་ལ། ལག་བཟོ་འདི་ནང་ཚང་མ་ཡོད་ཚོ་སྲོལ་རྒྱུན་གྱི་ལག་བཟོ་ཡིན་ན་འདྲ་དེ་ནང་རྒྱལ་སྤྱི་གི་ཚོང་ར་ནང་འགྲོ་ཐུབ་རྒྱུ་འདྲ་རྒྱལ་ནང་གི་ཚོང་ར་འདྲ་འགྲོ་ཐུབ་རྒྱུ། དེ་བཞིན་ཡང་འཚོ་བ་ཡར་རྒྱས་ཡོང་ཟེར་ཁ་གསོ་ཟེར་གྱི་བཏོན་ན་རང་རང་གི་དེ་སྲོལ་རྒྱུན་རིག་གནས་དེ་ཡག་ཚོགས་བཟོ་རེད་ལ། དེ་ཁྱེད་ཚོགས་བཟོ་དགོས་བསམ་གི་ཟེར་མ་ཁ་ཤས་རང་རང་གི་ཁེ་དེ་འདྲའི་བཟོ་རེད་ར། དེ་དེ་འདྲའི་བྱེད་འདུག་དེ་ཡང་ཁོ་ཚོ་ཁོ་ལག་བཟོ་གི་སྐོར་ལ་དེ་འདྲའི་ཚོང་ར་ནང་འགྲོ་ཐུབ་མང་པོ་ལྟ་བསྡད་ཟེར་རེད། དེ་ཡིན་ནའང་ཁོ་ཚོ་ལག་བཟོ་པ་ནང་ཚང་མ་ཡོད་ཚོ་ད་སློབ་གྲྭ་འགྲོ་བའི་ཉམས་མྱོང་འདྲ་མང་པོ་ཡོད་མ་རེད། དེ་ཡིན་ནའང་དེ་ཚོང་ར་གི་སྐོར་ལ་ཉམས་མྱོང་འདྲ་མང་པོ་ཡོད་མ་རེད། ཚོང་ལས་ཀྱི་སྐོར་ལ་ཡོང་གི་རྒྱལ་སྤྱི་ད་ཤེས་ཚད་ཀྱི་ཚོང་ལས་ཀྱི་སྐོར་ལ་དེ་འདྲ་སློབ་གསོ་མང་པོ་ཡོད་མ་རེད་ལེ། དེ་ཡིན་རྒྱལ་སྤྱི་ལ་ཚོང་ར་ནང་འགྲོ་དགོས་ན་རེད། རྒྱལ་ནང་ཚོང་ར་འགྲོ་དགོས་ན་དེ་འདྲ་སྐོར་ལ་ཞལ་འདེབས་ལས་ཀྱི་ཁོ་ཚོ་དཀའ་ངལ་མང་པོ་འོང་བསྡད་ཟེར། དེ་དེ་འདྲ་ཅིག་སོང་ལ་ད་ང་ཅི་འདྲ་ཅིག་བཟོ་དགོས་བསམ་གི་སོང་། ང་ལག་བཟོ་ཁ་ཤས་ཀྱི་རང་ལག་བཟོ་བཟོ་ཤེས་མ་རེད་ལེ། ད་ང་ལག་བཟོ་གི་སྐོར་ལ་ཚོང་ལས་ལ་སྐོར་ཅིག་སྦྱོང་དགོས་ན་ཚོང་ལག་བཟོ་མཉམ་པོ་དེ་ལྟ་ལ་བཟོ་ཆོག་ས་རེད་ལས་སོང་ལ། དེ་ཚོང་ལས་སྦྱོང་དགོས་ཞེས་ང་དེ་འདྲ་བྱས་སོང་ཟིན། དེ་ཕུ་ལང་ཙེ་ད་ལ་དུ་ད་གཙོ་བོ་ཆེད་སྦྱོང་ཅི་རེད་བཤད་ན་དེ་གི་ཁྲོམ་ར་གི་འགྲེམས་སྤེལ། ཁེ་ལས་ཀྱི་བདག་འཛིན་དེ་གཉིས་སྐོར་ལ་ད་དེ་སྦྱོང་སྲིད། རེད། ད་ལོ་གཅིག་ཙམ་ཡང་མེད་པར་ཟླ་བ་སྒྲོལ་མ་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་པས། མོ་ལ་ཕུགས་བསམ་དང་རེ་བ་ཅི་འདྲ་ཞིག་ཡོད་རེད་ཟེར་ན་ང་ཚོ་མཉམ་དུ་ཅིག་ལྟ། ད་དེ་ལོ་གཅིག་གི་སློབ་མཐར་ཕྱིན་རེད། ལོ་གཅིག་རྗེས་ས་དེ་དེ་ནས་ཁྱེད་རང་ཨ་རི་ལ་འདུག་བསམ་འདུག་ད་ནི་རྒྱ་ནག་གི་གྲོང་ཁྱེར་འདུག་བསམ་འདུག་ད་འཆར་གཞི་ཅི་འདྲ་ཡོད། ད་དེ་བཞིན་ལོ་གཅིག་མཐར་ཕྱིན་འདུག་དེ་ང་ཚུར་འདི་ལ་མི་ཤེས་ལ་ཚུར་ཡོང་གི་རེད་བསམ། ཕ་ཡུལ་ཚུར། ཕ་ཡུལ་ཚུར་ཡོང་བསམ་འདུག་ཕ་ཡུལ་ཚུར་ཡོང་བསམ། ཅི་རེད་ད་མི་མང་པོ་ཅིག་ན་ད་སློབ་གྲྭ་འགྲོ་དེ་འདྲ། ད་ཕྱི་རྒྱལ་ལ་འགྲོ་ཚར་དུས་དེ་འགའ་རེ་ཕྱི་རྒྱལ་འདུག་བསམ་གྱི་གི་བསམ་པ་ཡོད་རེད། ཁྱོད་ཕ་ཡུལ་ཚུར་ལ་ཡོང་བསམ་གྱི་གི་བསམ་པ་ཡོད་རྒྱུ་དེ། ད་དེ་ཅི་ཚང་མས་ཤི་ད་ཕྱི་རྒྱལ་ལ་གོ་སྐབས་འདྲ་བྱས་ན་འདྲ། ཨོ་ཡ། དེ་ཚང་མ་ཡོངས་རྫོགས་ཡག་པོ་ཡོད་རེད། དེ་ཡིན་ན་ཡང་ད་ང་ཤི་ཕུ་སང་འདྲ་དེ་དེ་མི་ཚང་མ་ཡོངས་རྫོགས་ཡོད་ས་དེ་བེད་མི་ཤེས་ལ་ཡིན། དེ་དེ་སྐོར་དེ་རེད། དེ་ཡོང་གི་ང་དང་པོ་ཕུད་མ་འགྲོ་གོང་ནས་ཀྱི་ང་ཚུར་ཡིན་གྱི་ཆ་གི་རྫུན་མེད། ང་ཕུ་ལང་བསྡད་ཀྱི་ཆ་གི་མེད། ང་ཚོང་ལས་སྦྱོང་རྒྱུ་ཡིན་ན་འདྲ། ཚོང་ལས་སྐོར་དང་པོ་སྦྱོང་དགོས་དུ་སོང་ཟེར་ཡོད། ད་ང་ཚུར་འདི་ལ་ལས་ཀ་ལས་དགོས་སོང་དེ་འདྲ་ཞིག་ཐག་རིང་འགྲོ་ལས། དེ་བོད་ཀྱི་ལག་བཟོ་གི་སྐོར་དེ་ནང་ཚང་མ་ཡིན་ཚོ་རྒྱལ་སྤྱིའི་ཚོང་ར་ནང་ལ་འགྲོ་ཐུབ་ཀྱི་འདུག་ད་བོད་ཀྱི་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ལ་བོད་ཀྱི་རིག་གནས་ལ་ཚང་མ་ཡིན་ཚོ་ད་འདི་བོད་མེད་དང་རྒྱལ་ཁབ་མང་པོ་ལ་དེ་འདྲ་ཞིག་ངོ་སྤྲོད་བཟོ་ཐུབ་ཀྱི་དེ་ཕུགས་བསམ་འདྲ་ཅིག་ཡིན། ད་ལྟ་ཡིན་ན་ཟླ་བ་སྒྲོལ་མ་ཚང་གིས་བཟོ་གྲྭ་ཆེན་པོ་ཞིག་ལས་བཞིན་ཡོད་ལ། སློབ་མ་སྔར་ལས་མང་པོ་བསྡུ་ལེན་བྱས་ནས་ཁྱིམ་རྒྱུད་ཀྱི་ཐོན་ལས་དེ་འཕེལ་རྒྱས་གཏོང་རྩིས་ཡོད་པ་རེད། ཁང་པ་གསར་པ་གྲོང་ཆེ་ད། ཀ་120་ཚད་རེད། ཨོ་འདི་འདྲ་གྲོང་ཆེ་ཚ། ད་ལྟ་ཟླ་དྲུག་ཚད་ལས་ཚར་དང་ད་ཟླ་ལྔ་དྲུག་ཅིག་ལས་གི་ས་རེད། རེད་རེད་རེད། གཅིག་བཤད་ན་ད་སྲོལ་རྒྱུན་རིག་གནས་ཚགས་བཟོ། དེ་གཉིས་བཤད་ན་ད་དཔལ་འབྱོར་ཐོག་ལ་ཡར་རྒྱས་ཡོང་ཟེར། དེ་འདྲ་བྱས་ན་ཁ་ཤས་རིག་གནས་ཁ་ཤས་ཤིག་ཁ་ཤས་མི་རིགས་ཤིག་ད་ལོ་སོ་དང་ཁྱད་ཆོས་ཤིག་དེ་ཤིག་ཁ་གསོ་ཟེར་གྱི་ད་ད་དེ་ཁ་ཤས་ཡོད་ཅིག་ཚུར་ལས་སེམས་རེད་ལེ། འདི་ནི་ཕ་ས་ཕ་ཡུལ་ལ་དགའ་ཞིང་མི་རིགས་རིག་གནས་ལ་བརྩི་མཐོང་ཆེན་པོ་ཡོད་པའི་གི་བོད་པའི་བུ་མོ་ཞིག་གི་གཏམ་རྒྱུད་རེད། འདི་ནས་ཟླ་བ་སྒྲོལ་མ་ཡིས་ཕུགས་འདུན་བཟང་པོ་སྔ་ཙམ་འགྲུབ་པར་སྨོན་འདུན་ཞུ། རྫོང་སར་དགོན། རྫོང་སར་དགོན་ནི་ཁམས་སྡེ་དགེ་རྫོང་འདབ་མ་ཡུལ་ཚོ་འབོ་ཡུལ་གྲོང་རྡལ་ལ་ཆགས་ཡོད་ཅིང་། མཚོ་འཕགས་སྨི་3680ཡོད། ས་སྐྱ་བའི་དགོན་པ་ཞིག་ཡིན། ཕྱི་ལོ་1275ལོར་འགྲོ་མགོན་ཆོས་རྒྱལ་འཕགས་པ་དགོན་པ་འདིར་ཕེབས་སྐབས་གྲུབ་མཐའ་ས་སྐྱར་བསྒྱུར། རྫོང་སར་དགོན་ལ་བླ་རམས་གསུམ་ཡོད་པ་སྟེ། སྒང་སྣ་བླ་རམས་དང་མངའ་རིས་བླ་རམས། མཁྱེན་བརྩེ་བླ་རམས་བཅས་ནི་སྤྲུལ་སྐུ་རྣམ་པ་གསུམ་གྱི་གདན་ས་ཡིན། རྫོང་སར་ཁམས་བྱེ་མངའ་རིས་ནང་བསྟན་སློབ་གླིང་ནི་འཇམ་དབྱངས་མཁྱེན་བརྩེ་དབང་པོའི་སྐུ་དུས་སུ་ཐོག་མར་ཕྱག་བཏབ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། དེ་ཡང་ན་ནིང་ད་ལོ་བོད་ཁུལ་གྱི་རྫོང་ཁག་སོ་སོའི་གི་ས་གནས་རང་གི་མཛེས་ལྗོངས་དང་ཡུལ་སྲོལ་གོམས་གཤིས་སོགས་མཚོན་ཡོད་པའི་གླུ་དབྱངས་ཀྱི་ཆེད་སྒྲིག་གསལ་དེབ་ཕུལ་ནས་ས་གནས་དེ་ཁྱབ་བསྒྲགས་བྱེད་བཞིན་འདུག་བ། གྲོགས་པོ་ཚོས་ཀྱང་ས་གནས་དེ་ལ་ད་རྒྱུས་ལོན་རགས་ཙམ་བྱེད་འདོད་ན་གླུ་ཚིག་དང་བརྙན་རིས་སོགས་བརྒྱུད་ནས་རྒྱུས་ལོན་བྱེད་ཆོག་འདུག་དེ་ལས་ང་རང་ལ་བག་ཆགས་ཟབ་ཤོས་འདྲ་ཞིག་ནི་ན་ནིང་ལོ་མཇུག་ལ་བདེ་ཆེན་རྫོང་མི་དམངས་སྲིད་གཞུང་གིས་ཕུལ་ཡོད་པའི་སྣེ་ཆེ་ཁ་བ་དཀར་པོ་ལ་བཅངས་པའི་བརྩེ་བ། གནས་སྐོར་ལམ་དུ་ཁྱེད་དང་འཕྲད་པ་ལས་ཟེར་བའི་གི་གསལ་དེབ་དེ་རེད། གསལ་དེབ་ནི་ནང་གི་གླུ་དབྱངས་12བརྒྱུད་ནས་ང་རང་ཚོ་ཡང་སྣེ་ཆེ་ཁ་བ་དཀར་པོ་དང་སྨན་མཚོ་མོ་སོགས་བདེ་ཆེན་གྱི་ས་ཆ་སོ་སོ་ལ་གནས་སྐོར་སྤྲོ་འཆམ་འགྲོ་ཐུབ་འདུག་རྗེས་མ་གོ་སྐབས་ཡོད་ན་གསལ་དེབ་དེའི་ནང་གི་གླུ་དབྱངས་འདི་ཚོ་ཡང་གྲོགས་པོ་ཚོ་ལ་འབུལ་རྒྱུ་ཡིན། སྔ་དྲོ་ཁྱེད་རང་མཇལ་བྱུང་། སྙིང་མཐུན་གྲོགས་པོ་འདྲ་བྱུང་། འོ་ཅག་དཀར་པོའི་ཁ་ནས། དགོད་སྒྲ་ལྷང་ལྷང་གྲགས་བྱུང་། ལགས་སེ། ད་དེ་ན་བཞག་བཞག་མ་གཏོགས་སྐད་བ་ས་མ་རེད་བ། གླུ་ཚིག་འདི་འདྲ་ཞིག་ནི་འདི་འདྲའི་དགའ་བའི་གི་དུས་ལ་སྐྱིད་པའི་ཉི་མ་དྲན་བྱུང་། ཁྱེད་རང་གི་སྤྱན་མིག་ལས་ང་རང་མཐོང་བྱུང་། ང་རང་གི་སེམས་གཏིང་ན་ཁྱེད་རང་བཞག་ཡོད། དུས་ལ་འགྱུར་བ་ཆེ་ན་ཡང་ང་ཚོའི་འོ་ཆུ་འདྲེས་པའི་བརྩེ་དུང་ནི་འགྱུར་མེད་རེད། རེད། ད་གླུ་དབྱངས་འདི་འདྲ་ཞིག་ནི་ཁམས་པའི་བརྙན་འཕྲིན་ཁང་དང་ད་ང་ཚོའི་གི་བོད་ཁུལ་མང་ཚོགས་བར་གྱི་ཆུ་དང་འོ་མ་འདྲེས་འདྲེས་ཀྱི་བརྩེ་སེམས་མཚོན་པའི་གླུ་དབྱངས་ཤིག་རེད། ང་ཚོས་ཀྱང་རྒྱ་ཆེ་བའི་གཟིགས་མཁན་གྲོགས་པོ་ཚོ་ལ་དགའ་བསུ་ཐོབ་པའི་གི་ལེ་ཚན་གང་མང་ཞིག་ལས་པའི་གི་ཆེད་ལ་འབད་བརྩོན་ལྷོད་མེད་བྱ་རྒྱུ་ཡིན་ལ། གྲོགས་པོ་ཚོས་ཀྱང་མུ་མཐུད་དུ་ང་ཚོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་གྱིས། དེས་ན་ང་ཚོའི་ལེ་ཚན་ཐད་ལ་དགོངས་འཆར་རེ་ཡོད་ན་ང་ཚོ་ལ་བསྐུར་ཡོང་རོགས་གྱིས་དང་། ང་ཚོས་ཀྱང་ཅི་ནུས་གང་ནུས་ཀྱིས་ཁྱེད་ཚོའི་དགོངས་འཆར་དག་ལས་ཨེ་ཐུབ་བྱེད་ལྟ་ཡོང་། ཡང་ད་ང་ཚོས་མཉམ་དུ་མཐོ་སྒང་གི་ང་དང་ཁྱེད་ཟེར་བའི་གླུ་དབྱངས་འདིར་ཅིག་ཉན། གླུ་ཨ་ལ་གླུ་ཡི་མགོ་མ་རེད། ཐ་ལ་ངག་གི་བསྐུལ་ལུགས་རེད། ས་འདིའི་ས་ངོ་མ་ཤེས་ན་འདི་ར་རྟ་ཐང་ཁྲ་མོ་རེད། ལོ་ངོ་སྟོང་ཕྲག་གི་རིང་ལ་གངས་ཅན་མཐོ་སྒང་འདི་ཉམ་ཆུང་བྱུང་བའི་ཕ་མ། བཙན་པོ་མནན་པའི་ཐོ་བ། དཔའ་བོ་ཀླུ་རྒྱལ་གེ་སར་རྒྱལ་པོའི་སྒྲུང་ད་ཆ་བྱུང་དང་འབྱུང་བཞིན་ལེ་རེད། དེས་ན་མཚམས་འདི་ནས་གྲོགས་པོ་ཚོ་ལ་འབུལ་གྲབས་ཡོད་པའི་རྒན་གཞས་དར་སྲིབ་ཀྱི་ཞབས་བྲོ་འདི་ཡང་གསེར་རྟ་དང་རྫ་ཆུ་ཁ། དཀར་མཛེས་ཁུལ་གྱི་ཟློས་གར་ཚོགས་པའི་གི་ཚོགས་མི་དང་། གསེར་རྟའི་སློབ་ཆུང་གི་སློབ་མ་ཤ་ཚ་མོ་ཚོ་གཅིག་གིས་འཁྲབ་པ་རེད། ང་ཚོས་ཀྱང་འདི་ནས་འཛམ་གླིང་འཁྲུག་རྩོད་དང་བྲལ་ཞིང་ཞི་བདེ་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། གོང་མ་ལྷ་ཡི་ཕོ་ཉ། འོག་མ་ཀླུ་ཡི་ཚ་བོ། མགོ་ནག་མི་ཡི་རྗེ་བོ། གླིང་རྗེ་གེ་སར་རྒྱལ་པོ་དེ་ཉིད་ཀྱིས། དབུ་ལ་གསེར་རྨོག་སེར་པོ། དར་འཕྲུ་དགུང་ལ་འཕྱར་བ། སྐུ་ལ་གསེར་ཁྲབ་སེར་པོ། དངུལ་དཀར་མེ་ལོང་གི་མགུལ་རྒྱན་འཆང་བ། བལྟས་ན་མིག་ལ་མཛེས་པ། དད་པའི་སྤུན་མོ་སྐྱེས་པ། སྟག་ཤ་རའི་མཇལ་ན་སྣང་བ་སྤྲོ་བ་ཟིག་དང་། རྨ་བུ་མོའི་མཇལ་ན་ཡིད་སེམས་འགུག་པ་ཟིག་བྱས་ནས། སེང་གེས་བཏེགས་པའི་རིན་ཆེན་སྣ་ལྔའི་ཁྲི་སྟེང་ནས། སྤྱིར་འགྲོ་བ་རིགས་དྲུག་གི་ཆེད་དུ། སྒོས་སུ་ལྷོ་འཛམ་བུ་གླིང་གི་བདེ་སྐྱིད་ཀྱི་ཆེད་དུ་མཛད་པ་དང་འཕྲིན་ལས་སྤེལ་བཞིན་བཞུགས་ཡོད། པདྨའི་ཕོ་ཉ་བཏང་ཡ། གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་འཁྲབ་མི་གི་དུས་ཚོད་རེད། དེ་ཡང་བརྙན་འཕྲིན་འདི་གི་གྲོགས་པོ་ཚོས་གླུ་པ་གླུ་མ་ཚོས་གི་ད་གླུ་དབྱངས་ཉན་དུས་བརྙན་རིས་མང་པོ་འདྲ་མིན་སྣ་ཚོགས་ཤིག་རིག་མྱོང་ཡོད་ཀྱི་རེད། དེ་ན་བརྙན་རིས་འདི་དག་ཅི་འདྲ་ཞིག་ནས་ཕབ་བཤུས་ཡས་ལེ་ཁྱེད་ཚོས་གི་ཨེ་ཤེས། བུ་མོ་འདི་གི་གླུ་དབྱངས་ཀྱི་བརྙན་ཕབ་བཞིན་པའི་གི་སྒང་རེད་གི། ད་ང་ཚོ་ལྟད་མོ་ཅིག་ལྟ་ས་འགྲོ། གྲོགས་པོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ཡོངས་སུ་གཏོང་ཚར་སོང་། ཁྱེད་རྣམ་པས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གལ་སྲིད་གྲོགས་པོ་ཚོས་ང་ཚོའི་ལེ་ཚན་ལ་གཟིགས་རྗེས་དགོངས་འཆར་འདྲ་ཡོད་ན། འཆར་ཤེལ་འོག་ཡོད་པའི་འབྲེལ་གཏུག་བྱེད་ཐབས་བརྒྱུད་ནས་ཁྱེད་ཚོའི་དགོངས་འཆར་དེ་ང་ཚོ་ལ་བསྐུར་ཡོང་རོགས། རེད། གཟིགས་མོ་བ་ལྷན་རྒྱས། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལས་ང་ཚོ་སླར་ཡང་མཇལ། ད་ཁྱེད་རྣམ་པས་ཅི་བསམ་བཀྲ་ཤིས། གང་ལེགས་དོན་འགྲུབ།